འདི་ཡིན་དུས་ཙང་ནས་ལུས་ཕྲ་རགས་མང་པོ་འབྱུང་གི། ད་ང་རང་ཚོ་ད་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ལུས་རགས་པ་རེད། ས་ད་ལུས་རགས་པ་དེ་ཨ་ནི་ཁོ་རང་སྐྱེ་མཆེད་ཀྱི་རྒྱུས་ལུས་རགས་པ་དེ་གྲུབ། ཨེ་འདུག་ཟེར་ནས་མར་འགྲོ་བསྡད་མཁན་ཅིག་ས་ད་གང་ལྟར་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་གཙོ་བོ་ང་ཚོའི་སེམས་ལྡན་གང་ཟག་ཟེར་ཡ་དེ། ལུས་དེ་འབྲེལ་བ་ལུས་ལ་བརྟེན་ནས་བཏགས་པ་བྱས་ནས་འབྲེལ་བ་དེ་ཡོད། ད་མི་ཡི་གང་ཟག་ཟེར་ལབ་ན་མིའི་ལུས་དང་འབྲེལ་བ་ཡོད་རེད། གཙོ་བོ་ཨེ་ནི་སྐྱེས་བུའམ་གང་ཟག་ཟེར་ལབ་པ་ཡིན་ན་གཙོ་བོ་གཙོ་བོ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཡོང་གི་ཡོད་རེད། ས་ད་ཤེས་པའི་རྒྱུད་ལ་ཐོག་མ་བཞག་དགོས་བྱུང་ན་དཀའ་ངལ་རེད། ཡང་ན་ཤེས་པ་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་བ་ཅིག་རེད། ཡང་ན་རྟག་པའི་རྒྱུ་ལས་སྐྱེ་བ་ཡིན་ཟེར་བ་ཅིག་རེད། དེ་འདྲ་བྱེད་དུས་མ་བསྡད་འདུག་བ། རྒྱུ་མེད་ལས་སྐྱེ་བ་ཡིན་ན་ཧ་ཅང་ཐལ་འགྲོ་གི་འདུག་ཁོ་རྟག་པའི་རྒྱུ་ལས་སྐྱེ་ན་རྒྱུ་ལ་འགྱུར་བ་མེད་པ་བྱས་ནས་རྒྱུ་རྟག་པ་བྱས་ནས་བསྡད་མཁན་ཞིག་ཡིན་ན་དེ་འབྲས་བུ་དེ་འགྱུར་བ་བྱས་ཡོང་ཤེས་ཀྱི་མ་རེད་བ། འགྱུར་བ་རྟག་ཏུ་ག་ས་རྒྱུ། འགྱུར་བ་མི་འགྲོ་མཁན་ཅིག་གིས་སྐྱེས་པ་ཡིན་ན་འབྲས་བུ་དེ་འགྱུར་བ་མི་འགྲོ་མཁན་ཅིག་གིས་ད་ཡོང་དགོས་ཀྱི་རེད་བ། ད་འདུག་རིགས་པས་དཔྱད་ཡོང་དུས་ས་དེ་འདྲ་ཡིན་དུས་ས་ནས་ད་ག་ད་ཨེ་ནི་རྒྱུ་ལས་སྐྱེ་དགོས་ཀྱི་ཡོད་རེད། ཤེས་པའི་རྒྱུན་འདི། ད་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་རྒྱུ་གཉིས་ཡོང་གི་ཡོད་རེད། དཔེར་ཕྱིའི་གཟུགས་ཅན་གྱི་ཆོས་ལ་ཡིན་ནའི་ཉེར་ལེན་གྱི་རྒྱུ་ཟེར་ནས་ཁོ་འབྲས་བུའི་ཁོ་རའི་ངོ་བོ་ལ་ཡང་འགྲོ་མཁན་གྱི་རྒྱུའི་རིགས་གཅིག་དེ་ཉེར་ལེན་གྱི་རྒྱུ་ཟེར། ས་ཨེ་ནི་དེ་ཁོ་རྒྱུའི་རྣམ་པ་རུ་ཕར་འགྱུར་བྱས་འབྲས་བུའི་རྣམ་པ་ལ་འགྱུར་ཡག་གི་རྐྱེན་བྱེད་མཁན་དེ་ཨེ་ནི་ལྷན་ཅིག་བྱེད་རྐྱེན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་ཤེས་པ་དེ་ལས་ཉེར་ལེན་གྱི་རྒྱུ་ཅིག་དགོས་ཀྱི་ཡོད་རེད། ད་ཤེས་པའི་རྒྱུད་དེ་ཉེར་ལེན་གྱི་རྒྱུ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཕྱི་གཟུགས་ཅན་གྱི་ཆོས་ཅིག་ཁོ་ཉེར་ལེན་གྱི་རྒྱུ་དེ་ཁོ་རང་གཟུགས་ཅན་གྱི་རིགས་འདྲ་བའི་རྒྱུ་ཅིག་དགོས་ཀྱི་རེད་མ་གཏོགས་རིགས་མི་མཐུན་པའི་ཉེར་ལེན་རྒྱུ་བྱེད་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་གཟུགས་ཅན་ཡིན་ནའི་ཁོ་རང་ཉེར་ལེན་གྱི་རྒྱུ་ཟེར་ཙང་ནས་ཁོ་རིགས་མཐུན་པ་ཅིག་དགོས་ཀྱི་ཡོད་པ་ནང་བཞིན་ཨེ་ནི་ནང་སེམས་ཀྱི་ཤེས་པ་ཟེར་མཁན་དེ་ཁོ་རིགས་མཐུན་པའི་རྒྱུ་ལས་ཡོང་དགོས་ཡ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཇི་ཡིན་ཕྱིན་ཆད་ལ་ཁོ་ཉེར་ལེན་གྱི་རྒྱུ་དེ་ཤེས་པ་རྒྱུན་རིགས་འདྲ་རིགས་འདྲ་བ་ཅིག་གི་སྔ་མ་སྔ་མའི་རྒྱུན་ལ་བརྟེན་ནས་ཡོང་ཡ་ཅིག་ཆགས་བསྡད་དུས་རྒྱུ་ལ་ཐོག་མ་བཞག་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་ལ་ཐོག་མ་བཞག་ཐུབ་ཡ་མི་འདུག་བ། ཟེར་བ་ད་དེ་འདྲ་ཡིན་དུས་སྐྱེ་བ་མང་པོའི་སྡིག་པ་ཟེར་ད་ཚེ་རབས་ནས་ཚེ་རབས་ཨ་ནི་སྔོན་ད་ཅིག་གི་ཉོ་ད་དེ་སྐྱེ་བ་མང་པོའི་སྡིག་པ་ཡོད་པའི་རྒྱུ་མཚན་ག་རེ་ཡོད་ཟེར་ལབ་ན། དེ་རྟགས་མཚན་ག་རེ་འདུག་ཟེར་ལབ་ན་ད་ལྟ་ང་རང་ཚོ། དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན་ཉོན་མོངས་ཟེར་ཡ་དེ་བློ་གང་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་སེམས་རབ་ཏུ་མ་ཞི་བ་བྱེད་མཁན་ཟེར་ནས་སྐྱོན་མཐོང་གི་མཐོང་གི་ལས་ཉོན་མོངས་ཀྱི་པའི་དབང་བཙན་པོ་འདུག་བ། དེ་གོམས་པའི་དབང་གིས་ཡོང་བ་རེད་བ། རེད་དང་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་མངལ་ལ་ཡང་བདུན་ཕྲག་ཁ་ཤས་ཕྱིན་བྱས་པའི་བྱིས་པ་དེ་ཧ་ལམ་ཧ་ལམ་ད་ཕལ་ཆེར་ཆགས་སྡང་ཕལ་ཆེར་ཕལ་ཆེར་སླེབས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བས་ཉོན་མོངས་ཆགས་སྡང་ཟེར་དུས་གྲས་དེ་གོམས་པ་ཆེན་པོ་ཡོད་པའི་རྟགས་ཅིག་ང་ཚོ་མཐོང་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་གྱི་ཚེ་རབས་ནས་ཚེ་རབས་གང་ལྟར་དུས་ད་ལྟ་བར་དུ་ཉོན་མོངས་ལ་གཉེན་པོ་བསྟེན་ནས་ཉོན་མོངས་པ་ག་ཞུ་རེད། ད་ཉོན་མོངས་བཅོམ་མ་ཐུབ་ནས་ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་ལ་ཕར་འདུག་ཨ་ནི་ཉོན་མོངས་ཀྱི་ག་ཞུ་རེད། ད་སྐྱོན་དུ་བལྟས་ནས་ཕར་སྤོང་བ་ལ་བརྩོན་བསྡད་མཁན་ཅིག་དེ་སྔ་ཕལ་ཆེར་ཕལ་ཆེར་མ་བྱུང་བའི་རྟགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཚེ་རབས་སྐྱེ་བ་མང་པོའི་རིང་ལ་ཡང་བསགས་བཞག་པའི་ད་སྡིག་པ་ཟེར་གྱི་ཡོད་རེད། སྐྱེ་བ་མང་པོའི་སྡིག་པ་ནི། ནཱ་རོ་བྱ་ར་ཡིན་ན་བྱང་ཆུབ་སེམས་སྦྱོང་དང་འབྲེལ་བ་འདུག་ཨ་ནི་དེ་རིང་དེ་ནི་སྡིག་པ་ལ་ཉེས་དམིགས་བསྟན་ནས་དེ་གི་དེ་ཨ་ནི་རང་གཅིག་པུའི་ཆེད་དུ་བསགས་པ་མ་ཡིན་པ། ད་ལྟ་ནམ་མཁའི་མཐས་གཏུགས་པའི་ད་སེམས་ཅན་སྤྱི་དང་ད་ལྷག་པར་ད་ལྟ་ཆ་བཞག་ན། སྤྱིར་ཨེ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་ཅིག་དེ་ཚོའི་གྲས་དེ་ཨེ་ནི། དང་ད་སྤྱིར་ཨེ་ནི་འཇིག་རྟེན་ཁམས་པའི་གཞན་དག་དེ་ཚོའི་གྲས་ད་ཡང་ང་ཚོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་དེ་ཡང་ད་འདི་ཡང་ང་ཚོ་བདག་འབྲས་གཅིག་གྱུར་གྱི་ཐོག་ནས་ཡོང་བསྡད་ཡ་ཡིན་པ་ཡིན་དུས་ཙང་ནས་རང་གི་བདག་འབྲས་ཀྱི་ཐོག་ནས་ཡོང་བསྡད་ཡ་ཅིག་གི་འབྲེལ་བ་ཅིག་ཡོད་པའི་བཟོ་ཅིག་རེད། འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སེམས་ཅན་སྲོག་ཆགས་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་དེ་ཁ་སྐད་བྱེད་ཐུབ་མི་འདུག་བ། ད་དཔེར་ན་འདི་རྡོ་རྗེ་གདན་གཡས་གཡོན་དུ་འགྲོ་བསྡད་མཁན་གྱི་གཅིག་གིས་ད་ཁྱི་དང་གཅིག་གིས་ཨེ་ནི་དེ་ད་བྱ་བྱིའུ་རུ་ཅིག་དེ་ཚོའི་གྲས་སྡུག་བསྔལ་མི་འདོད་པའི་བདེ་བ་འདོད་པ་ང་ཚོ་གཅིག་པ་རེད་དེ། ད་སྨོན་ལམ་རྒྱབ་བསྡད་མ་གཏོགས་ཁ་སྐད་བྱས་མི་འདུག་བ། ད་ཅིག་བྱེད་ཡག་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། ད་དེའི་དེ་སྐད་ཡིག་མི་འདྲ་སྐད་ད་མི་འདྲ་རེད་དེ། ཡིན་ནའི་ཁོ་སྐད་མི་འདྲ་གི་ཐོག་ནས་གོ་བརྡ་སྤྲད་ཡག་ཅིག་ཡོད་རེད་བ། ད་སེམས་ལ་ཞི་བདེ་བྱུང་ན་ཡག་པོ་རེད་ད། ད་ཨེ་ནི་སེམས་རྩུབ་པོ་ཞེ་དྲག་མ་བྱེད་ཨ་ཟེར་ནས་ཅིག་ལབ་ཡག་ཅིག་གི་གོ་སྐབས་ཅིག་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་སྐྱེ་བོ་མང་པོ་ཡོད་རེད། ད་དེ་ནང་ནས་ད་མི་ཡི་སྐྱེ་བོ། ད་དེའི་ནང་ནས་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་མི་ཡི་སྐྱེ་བོ་དེ་ཡིན་ཏེ། ད་ཏོག་ཙམ་ཅིག་ད་ཐབས་ཅིག་ག་སོགས་རེད། མངོན་དུ་གྱུར་པའི་ཐོག་ནས་ཅིག་གི་བོད་ཀྱི་ཕན་པ་སྒྲུབ་ཡག་གོ་སྐབས་ཅིག་ཡོད་བསྡད་པ་བཟོ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་སྐྱེ་བོ་མང་པོའི་སྡིག་པ་ནི། བསགས་པ་རྣམ་པར་འཇིག་བྱེད་པ། ཨེ་ནི། སྡིག་པ། སྔར་བསགས་ཀྱི་ད་སྡིག་པ་ཕར་སྦྱང་ཡག་ད། ཨེ་ནི། ཕྱིས་ཨེ་ནི་སྡིག་པ་གསར་དུ་མི་གསོག་པ་སྡོམ་ཡག་ཟེར་མཁན་དེ་ཚོའི་གྲས་དེ། ཨེ་ནི། ད། གང་ལྟར་སྡིག་པ་ལ་ཉེས་པར་བལྟས། རེད་བ། སྡིག་པ་ཟེར་ན་སྡུག་བསྔལ་འབྱིན་མཁན་གྱི་རྒྱུ་དེ་ལ་སྡིག་པ་ཟེར་གྱི་འདུག་བ། རེད་བ། ད་གཙོ་བོ་ཅིག་ག་སོགས་ལུས་ངག་ཡིད་གསུམ་གྱི་ད་སྤྱོད་པ་སྡུག་བསྔལ་འདྲེན་བྱེད་དེ་ལ་ཡ་ད་སྡིག་པའི་ལས་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་སྡིག་པ་ལ་ཡ་སྐྱོན་ཉེས་དམིགས་མཐོང་མཁན་ཅིག་ཡིན་ན། སྡིག་པ་ཟེར་ཡ་དེ་དང་དུ་བླངས་ནས་སྡིག་པ་བྱེད་མཁན་ད་ཁ་ཤས་ཁ་ཤས་ཡོང་གི་རེད་མ་གཏོགས། གཞན་སྤྱིར་བཏང་བྱས་ན་དགེ་སྡིག་གི་བླང་དོར་ཕྲན་བུ་ཤེས་མཁན་ཅིག་ཡིན་ན་སྡིག་པ་དང་དུ་བླང་མཁན་ཕལ་ཆེར་ཡོང་གི་མ་རེད། ད་ཉོན་མོངས་དབང་གིས་བྱེད་ཀྱི་འདུག་བ། རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། ད་འདི་རེད་ད། ཐུག་ས་དེ་ཐུག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་དེ་འདྲ་འདྲ་བའི་ད་ཅིག་ང་རང་ཚོ་ད་སྐྱེ་བོ་མང་པོའི་སྡིག་པ་ཅིག་ཡོད་བསྡད་པ་ད་དེ་ཕར་འཇིག་པར་བྱེད་ཡག་དེ་གཙོ་བོ་ཨེ་ནི། བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ་བྱས་ནས་གཙོ་བོ་ཤེས་རབ་ཀྱི་བསླབ་པས་ཨེ་ནི་བདག་འཛིན་གྱི་ཉོན་མོངས་ལ་ཕར་བཅད་ནས། ད་ཉོན་མོངས་གཅོད་བྱེད་ཀྱི་པའི་གཉེན་པོ་གཙོ་བོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ། ད་བདག་མེད་ལ་བདག་མེད་ད་ཕྲ་རགས་མང་པོ་ཡོད་རེད། ད་བདག་མེད་ཕྲ་མོ་གང་ལྟར་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པས་གསུངས་བཞག་རེད། ད་བདག་མེད་འོ་ད་དེ་རེད། ད་དེ་དངོས་གནས་དྲང་གནས་ཀྱི་ད་ཉོན་མོངས་ཀྱི་གཅོད་ཡག་གི་ལག་ཆ་དང་མ་སོང་ནས་གཙོ་བོ་དེ་ད་སྟོང་ཉིད་ཕྲ་མོ་གང་ལྟར་བས་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་ཤིང་གོམས་ན་ཉོན་མོངས་ཤུགས་ཤུགས་ཆུང་ཆུང་འགྲོ་ཡ་ཡིན་པ་ད་དཔེ་མཐོང་ཆོས་ལ་ཡོད་གསལ་པོ་ཞེ་དྲག་རེད། ང་དེ་འདྲ་ཡིན་དུས། དུས་ཀྱི་འཁོར་ལོ་ཟེར་ལབ་དུས་དུས་ཟེར་ལབ་དུས་ཙ་ནས་མི་འགྱུར་བའི་ཕལ་ཆེར་མི་འགྱུར་བའི་བདེ་བ་དེ་རེད། མཆོག་ཏུ་མི་འགྱུར་བའི་བདེ་བ། ད་དེ་དུས་གསུམ་དུས་མེད་ཟེར་ནས་རྫོགས་ཆེན་གྱི་གཞུང་ནང་དེ་འདྲ་ཡོང་ཡོད། དུས་གསུམ་དུས་མེད། ད་དེ་དུས་ཟེར་དེ་དངོས་པོ་གཅིག་དང་འབྲེལ་ནས་བཤད་རྒྱུ་རེད་མ་གཏོགས། ད་དངོས་པོ་སོགས་རེད་ཁོ་རྟེན་གཅིག་དང་འབྲེལ་ནས་བཤད་རྒྱུ་རེད་མ་གཏོགས་གཞན་བཤད་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། དེ་ཕྱི་ད་གཟུགས་ད་ཨ་ཅང་ཅང་ནང་ཤེས་པ་ཡིན་ནའི་ཤེས་པ་རགས་པ་དེ་ཚོ་གྲས་དེ་ཁོ་དུས་ཀྱི་རྩི་ཡག་ཡོད་པའི་བཟོ་ཞིག་རེད། ད་ཤེས་པ་ཕྲ་མོའི་སྒང་ལ་ཡག་འདུག་ད་དེ་འཇགས་ཡོང་དུས་ཙང་ནས་དཔྱད་ཡོང་ན་ཧ་ལམ་ཨེ་ནི་ཐོག་མ་དང་ཐ་མ་མེད་པ་ཟེར་ཡག་ཅིག་སྒང་སླེབས་འདུག་བ། བྱས་ཙང་ཀ་དུས་མེད་ཟེར་ཡག་དེ་ཁོང་ད་ཆོས་ཅན་གྱི་ཁྱད་པར་ད་གཉུག་མའི་འོད་གསལ་སྒང་ལ་ཕལ་ཆེར་བསམ་བཏང་ཡག་ཅིག་འདུག། ད་དེ་སྔགས་བླ་མེད་ཀྱི་པའི་ལམ་གྱི་ཟབ་ཁྱད་གཙོ་བོ་དེ་རགས་པ་གློ་བུར་བའི་སེམས་ལ་ཡང་ལས་མི་བཅོ་བ། གཙོ་བོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ད་རྣལ་འབྱོར་ལ་བསྒྱུར་ནས་ད་འགྲོ་ཡག་དེ་སྔགས་བླ་མེད་སྤྱིའི་འགྲོ་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནི་གཉུག་མའི་འོད་གསལ་མངོན་དུ་བྱེད་ཐབས་ཨེ་ནི་མང་པོ་ཅིག་ད་ལུས་ལ་གནད་དུ་བསྣུན་པ་དང་དེ་འདྲའི་གི་ཐོག་ནས་ཅིག་གཉུག་མའི་འོད་གསལ་མངོན་དུ་བྱེད་ཐབས་མང་པོ་ཅིག་ཐོན་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་དུས་གསུམ་དུས་མེད་ཟེར་བ་དུས་དེ་ད་མི་འགྱུར་བའི་བདེ་བ་མཐར་ཐུག་ཏུ་བཤད་ཡོང་དུས་ཨེ་ནི་ཏིང་ངེ་འཛིན་གྱི་ཡན་ལག་ཁ་ཐུག་ནས་འགྲུབ་བསྡད་ཡག་གི་ད་གང་ལྟར་མི་འགྱུར་བའི་བདེ་བ་ཟེར་ད་དེ་རེད། ད་གང་ལྟར་དེ་གཉུག་མའི་འོད་གསལ་ཆགས་བསྡད་ཀྱི་འདུག། ད་དེ་ནས་འཁོར་ལོ་ཟེར་ཡག་དེ་ཨེ་ནི་སྟོང་གཟུགས། གཞན་དོན་གཟུགས་སྐུ། ད་སྟོང་གཟུགས་སྣ་ཚོགས་པ་ད་དེ་ལ་སྦྱར་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་དུས་འཁོར་ཟེར་ཡག་གི་དུས་ཟེར་ཡག་དེ་གི་ཐུགས་མི་འགྱུར་བའི་བདེ་བ་དེ་བྱས། འཁོར་ཟེར་ཡག་དེ་གི་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གི་སྐུ་སྣ་ཚོགས་པ་ཤར་བསྡད་ཡག་གི་ད་བོད་ཀྱི་དེ་ག་ཚོད་བོད་ཀྱི་དེ་འདྲ་གི་ད་གཟུགས་སྐུ་སྣ་ཚོགས་པ་ཤར་དེ་ད་རྩ་བར་དེ་གི་སྟོང་གཟུགས་ཕྱག་རྒྱ་ཆེན་པོ་ཞིག་གསུངས་བཞག་ད་དེ་གང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་ག་ཞུ་རེད། བོད་ཀྱི་སངས་རྒྱས་ཀྱི་གོ་འཕང་གཞན་དོན། སངས་རྒྱས་ཀྱི་གོ་འཕང་གང་གི་ཆེད་དུ་དམིགས་ནས་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་རེད་ལབ་ན། གཞན་དོན་དུ་དམིགས་ནས་སངས་རྒྱས་གོ་འཕང་སྒྲུབ་པ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གསུངས་བཞག་པ་འདི་རེད་འདུག་ག། ས་དེ་འདྲ་ཡིན་དུས་གཞན་དོན་དངོས་སུ་མཛད་མཁན་དེ་ཨ་ནི་གཟུགས་སྐུ་ཆགས་བསྡད་ཡོད་རེད། ཆོས་སྐུ་གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་གདུལ་བྱའི་དོན་མཛད་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཐ་སྙད་ལ་ཡང་གཞན་དོན་གཟུགས་སྐུ་རང་དོན་ཆོས་སྐུ་ཟེར་བྱས་ནས། དོན་གཉིས་མཐར་ཕྱིན་པ་ཞེས་བཤད་འདུག་ཟེར་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གཞན་དོན་གཟུགས་སྐུ་རེད་ད་ཨ་ནི་གང་སྣང་གི་ད་གང་འདུལ་གྱི་རྣམ་པ་སྣ་ཚོགས་པའི་འབད་མེད་ལྷུན་གྲུབ་ཐོག་ནས་ཤར་བསྡད་ཡག་ཡོང་ཡག་དེ་གཙོ་བོ་སྒྲིབ་པ་སྤངས་པའི་དྲི་མ་མཐའ་དག་སྤངས་པའི་ཨ་ནི་མི་དགེ་ད་མཆོག་མི་འགྱུར་བའི་བདེ་བ་པའི་མཐར་ཐུག་པའི་གནས་སྐབས་ཀྱི་མི་འགྱུར་བའི་བདེ་བ་དེ་མངོན་དུ་བྱས་ནས་གང་ལྟར་ཡེ་ཤེས་ཆོས་སྐུ་མངོན་དུ་མ་བྱས་ན་ཡོང་མ་རེད་པ། སོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དུས་འཁོར་ཟེར་དེ་ད་དེ་འདྲ་ཞིག་གང་ལ་བསམ་བཏང་ཡག་འདུག། འོ་དེ་ལྟ་བུའི་ད་དུས་ཀྱི་འཁོར་ལོའི་གོ་འཕང་ཐོབ་ཡག་གི་དོན་དག་ལ་ཨ་ནི། ག་ས་ད་དེ་ནི་དཀྱིལ་འཁོར་དུ་ཞུགས་ནས་དབང་བསྐུར་ཡག་དེ་གྱིས་དེ་ནི་གནང་རོགས་གནང་ཞེས་འདུག་ཟེར་ད་གསོལ་བ་འདེབས་པ་ཡིན་པ་རེད། ད་སློབ་མ་ཅིག་ནམ་རྒྱུན་ཨ་ནི་དབང་ཐོབ་ནས་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་གྱི་ཡོད་ན་ནི་ཨ་ནི་ལྷ་ཡི་རྣལ་འབྱོར་ད་ཅིག་སྤྱོད་ལམ་གྱི་ད་ལྷ་ག་འདྲ་ཅིག་ལ་སྐྱེས་བསྡད་ཡོད་ནའི་ད་དེ་བསམ་སྟངས་འགྲིག་མེད་འགྲོ། ཨ་ནི་དེ་འདྲ་གི་ནམ་རྒྱུན་ཅིག་ལྷ་ཡི་རྣལ་འབྱོར་གྱིས་སྟོན་གྱི་མེད་པ་བྱས་དེ་འདྲ་ཡིན་ན་ད་ཐ་མལ་པའི་ལུས་ད་གའི་ཐོག་ལ་བསམ་བཏང་ན་ཕལ་ཆེར་འགྲིག་གི་རེད། སློབ་མ་རྣམས་ཀྱི་དཔྲལ་བར་ཟླ་བའི་དཀྱིལ་འཁོར་ལ། སློབ་མ་རྣམས་ཀྱི་ད་དཔྲལ་བ་ཡིན་པ་རེད། འདི་དཔྲལ་བ་དེ་རེད་ཤག། སློབ་མ་རྣམས་ཀྱི་དཔྲལ་བར་ཟླ་བའི་དཀྱིལ་འཁོར་ལ་ཡི་གེ་ཨོཾ་དཀར་པོ། མགྲིན་པར་ཉི་མའི་དཀྱིལ་འཁོར་དམར་པོ་ལ་ཨ་དམར་པོ། སྙིང་གར་སྒྲ་གཅན་གྱི་དཀྱིལ་འཁོར་སྔོན་པོ་ལ་ཧཱུྃ་ནག་པོ། ལྟེ་བར་དུས་མེའི་དཀྱིལ་འཁོར་སེར་པོ་རེད། ལྟེ་བར་དུས་མེའི་དཀྱིལ་འཁོར་སེར་པོ་ལ་ཧོ་སེར་པོ། གཙུག་ཏོར་དུ་ནམ་མཁའི་དཀྱིལ་འཁོར་ལྗང་གུ་ལ་ཧཱུྃ་ལྗང་གུ། གསང་གནས་ལ་ཡེ་ཤེས་ཀྱི་དཀྱིལ་འཁོར་སྔོན་པོ་ལ་ཁྲ་སྔོན་པོས་མཚན་པར་གྱུར། འོ་ད། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར་དེ། ཡིག་དྲུག་དེ། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར། བྱས་ཙང་ཨེ་ནི། ད་གིན་གྱི་ཡིག་དྲུག། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར་ཡི་གེ་དྲུག་ཞིག་འདུག་ག། དེ་ཨེ་ནི་ཁྱེད་རང་ཚོས་ད་དབང་མ་ཚར་བར་དུ་ཉིན་རེ་ཉིན་རེ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར། ཡང་ད་གིན་ག་ནི་སྔགས་ཐོག་བསགས་བསྡད་པ་ཡིན་པ། ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་མ་ལ་ཧོ་ར་ཡ་ཧཱུྃ་ཕཊ་ཟེར་གི་དུས་འཁོར་གྱི་སྙིང་པོ་ཆ་ཚང་དེ་མར་དྲངས་ནས་འགྲིག་གི་རེད། ཡང་དེ་མེད་ན་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར་དེ་ཉིན་རེ་ཉིན་རེ་ཏོག་བསགས། རེད་བ། པར་འགྲོ་ཞོར་སྡོད་ཞོར་སྔགས་དེ་ལས་སླ་པོ་རེད་བ། ས་དེ་འདྲ་ཡིན་དུས་འགྲོ་ཞོར་སྡོད་ཞོར་ལ་ཡ། ཨ་ནི། མིག་དེ་བ། ཅ་ལག་ཉོ་ས་འདྲ་ཕྱིན་པ་ཡིན་ན་མིག་དེ་ཅ་ལག་ཉོ་ས་འདྲ་ལ་གཏད། ཁ་ནས་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཨོཾ་ཨཱཿཧཱུྃ་ཧོ་ཧཾ་ཁྲ་ཟེར་འདུག་སེ་ཕྱིན་བྱས་ན་མ་འགྲིག་གི་མི་འདུག་བ། འདུག་སེ་ཨ། འོ་དེ་ཡིན། ད་དེ་གི་སློབ་མ་གཅེས་འཛིན་གྲུབ་པའི་གཏང་རག་གི་ཡོན་དུ་མཎྜལ། མཎྜལ་ད་ཚོམ་བུ་དགུ་མ་ཟེར་ཅིག་ནམ་རྒྱུན་ཕྱག་ཆེན་དེ་འདྲ་ཞིག་རེད། ད་ཨེ་ནི་ས་བོན་དགོས་ཡ་དེ་དུས་འཁོར་གང་ལྟར་ལྷ་ཚོགས་དེ་ཨེ་ནི་སྐུ་གསུང་གང་ཡིན་ད་ག་ད་ག་ཨེ་ནི་ཤར་དཀར་ལྷོ་སེར་བྱང་དཀར་ནུབ་དམར་ཟེར་འདུག་ཟེར་གོ་རིམ་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཨེ་ནི། འདུག་ཟིན་ད། སང་ཉིན་གནངས་ཉིན་ད་ས་ཆོག་བྱས་ནས་དེ་ང་དེ་འདོན་པ་འདོན་ཡག་ཅིག་འདུག་དེ་འགོར་བསྡད་ཀྱི་རེད། བྱས་ཙང་སང་ཉིན་གནངས་ཉིན་དེ་ཉི་མ་གཉིས་དེ་ཡང་ཁྱེད་རང་ཚོ་དེ་བ། དེ་ནས་ཕལ་ཆེར་བྱ་རྒོད་ཕུང་རི་མཇལ་ཡག་དེ་ཐག་ཉེ་པོ་ཞིག་མ་རེད་པས། མ་རེད་པས། ཕལ་ཆེར་བྱ་རྒོད་ཕུང་རི། ཨ་ནི་ནཱ་ལེནྡྲ་ཡི་ཕལ་ཆེར་ཐག་ཉེ་པོར་ཕྱིན་པ་ཡོད། བྱས། དེ་ནས་ཡི་གེ་ག་ས་ད་ག་ས་ཡི་གེ་སྲིད་པ་ཚེ་སྲོག་མ་པའི་ག་ས་བྱས། དེ་བ་ཡང་གནས་རོ་ཁ་ཤས་མཇལ་ཡག་ཡོད་རེད། ཁྱེད་རང་ཚོ་གནས་སྐོར་འགྲོ་འདོད་ཡོད་པ་དེ་འདྲ་ཡིན་ན། གནས་སྐོར་ཕྱིན་ན་སང་ཉིན་གནངས་ཉིན་ལྷོད་ལྷོད་རེད་ཤེས་སོང་བ། ཨ་ནི་སང་གནངས་བྱས་གཞེས་ཉིན་མོ་ནས་རྒྱུན་བཞུགས་རེད་བ། ག་ཨོ། དུས་ཚོད་དེ་ཉིན་གུང་རྒྱབ་ནས་ཡིན་ད། ང་ཚོ་དེ་ཞོགས་ཀས་ནི་ད་འདུན་ཚུལ་བཞེངས་ཡག་དེ་མ་འགོ་ཚུགས་ཚར་ནས་ང་ཚོ་དེ་ཐུགས་བསྐྱེད་བདག་བསྐྱེད་དང་བུམ་པ་སྒྲུབ་ཡག་དེ་བྱས། གཞན་འདོན་པ་གང་ཡོད་མ་རེད། ང་ཚོ་ཞོགས་ཀས་ཚར་འགྲོ་གི་རེད། ཨ་ནི་ཕྱི་དྲོ། ང་ཚོ་ཆུ་ཚོད་ག་ནས་རེད། ཕྱི་དྲོ་བཀའ་ཆོས་ཆུ་ཚོད་ག་ནས་རེད་ག་12་ཆ། 12དང་ཕྱེད་ཀ་ནས་མདང་དགོང་དང་ཕྱེད་ཀ་གཉིས་དང་ཕྱེད་ཀ་གསུམ་པ་ཙམ་བར་དུ་འདུག་སེ་བཞག་ཡིན་ད། ཤེས་སོང་ང་། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་འདི་གནམ་གྲང་མོ་བྱས། ཁྱེད་ཚོ་འདི་མ་གཞི་ཁྱེད་ཚོ་མང་པོ་ཅིག་ཁ་རས་གོན་བྱེད་འདུག་ཨ། ཟེར་ད་འདི་འཕྲོད་བསྟེན་གཟབ་གཟབ་བྱེད་ཨ། ཡང་ནད་པ་ཆགས་ན་དགོས་པ་ཡོད་མ་རེད། ཤེས་སོང་ང་།